ད་དེ་རིང་ང་ཚོ་འདི་ས་བཅད་བྱས་པ་ཡིན་ན། ད་མཆིམས་མཛོད་ཀྱི་ཁ་སང་ཞུས་པ་ནང་བཞིན་བྱས་ནས་ས་བཅད་འདི་ལ་ཡ་ཕྲ་རྒྱས་ཀྱི་དབྱེ་བ་བཤད་པ་དེ་སླེབས་ཡོད། ཕྲ་རྒྱས་ཀྱི་དབྱེ་བ་བཤད་པ། ཕྲ་རྒྱས་ཀྱི་དབྱེ་བ་བཤད་པ་དེ་ལ་ཡ་རྩ་བ་བྱས་ནས་ཤོ་ལོ་ཀ་11་ཐམ་པ་ཡོད། སྲིད་པའི་རྩ་བ་ཕྲ་རྒྱས་དྲུག་བཤད་པ་ནས་མི་དགེ་འགྱོད་པ་མ་ཡིན་ནོ་ཞེས་པའི་བར་དུ་རེད་བ། ད་དེ་བར་དུ་ད་ལྟ་ང་ཚོ་དབྱེ་ཚུལ་དེ་ག་རེ་ཟེར་དུས། སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་དུས་ག་ལ་ཡ་ཕྲ་རྒྱས་དྲུག་ཏུ་དབྱེ་བ་ཟེར་དེ་ཡོང་གི་ཡོད་རེད་བ། སྲིད་པའི་རྩ་བ། སྲིད་པའི་རྩ་བ་དེ་ཕྲ་རྒྱས་བཞག་ཕྲ་རྒྱས་དེ་ལ་ཕར་ཕྱེ་བ་ཡིན་ན་དྲུག་ཡོད་རེད་བ། ད་ང་ཚོ་རྩ་ཉོན་དྲུག་དེ་རེད་བ། ད་ཁ་སང་ཞུས་པ་ནང་བཞིན་བྱས་ནས་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་དུས་ག་ལ་ཡ། སྲིད་པའི་རྩ་བ་ཟེར་དུས་ག་ལ་ཡ་སྲིད་པ་ངོས་འཛིན་བྱེད་སྟངས་དེ་ལ་སློབ་དཔོན་གང་སྤེལ་དང་། ཨ་ནི་སློབ་དཔོན་རྒྱལ་པོའི་སྲས་ཀྱི་མི་འདྲ་ཡིན་པ་འདུག་ཅེས། ག་རེ་ཟེར་ན་ད་ལྟ་སློབ་དཔོན་གང་སྤེལ་བྱས་པ་ཡིན་ན་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་དུས་ག་ལ་ཡ་སྲིད་པ་དེ་ལ་ཡ་ག་རེ་རེད། ཡང་སྲིད་གཅིག་པུ་མ་གཏོགས་མ་བཞག་པ་རེད་བ། བྱས་ཙང་ཡང་སྲིད་གཅིག་པུ་དེ་བྱས། ད་དེ་གི་རྩ་བ་ཕྲ་རྒྱས་སྒང་ལ་སླེབས་ཡོང་དུས་ག་ལ་ཡ། ལས་དང་ཉོན་མོངས་གཉིས་ཀ་ལ་བཞག་རོགས་བྱས་ན་དེ་འདྲ་ཡིན་པ་ཡིན་དུས་ལས་དང་ཉོན་མོངས་གང་ཡིན་རུང་བ་གཅིག་ཉམས་པ་ཡིན་ན། ཨ་ནི་དེ་ཡི་གི་ཡང་སྲིད་ཕྱི་མ་ནི་འགྲོ་གི་མ་རེད་ཟེར་ཡ་གི་དཔེ་དེ་ལ་མ་སོང་ནས་སློབ་དཔོན་གང་སྤེལ་གྱིས་སྐྱེ་བོ་གཞན་དག་སྐྱེ་བོ་བྱས་པ་ཡིན། གཞན་གྱི་ཉོན་མོངས་ལས་ཀྱི་འཕང་ལོ་ཅན། འདི་ནི་ཉོན་མོངས་འཕང་ལོ་གཅིག་མྱངས་ན། ལས་ཀྱི་འཕང་ལོ་གཅིག་པུས་འཁོར་མ་ཡིན་ཞེ་ན་འཁོར་བ་ལ་འཁོར་ཐུབ་ཀྱི་མ་རེད། ལས་ཡོད་ན་ཡང་ཨ་ནི་ལས་ཉོན་ཤེས་བྱའི་ཕྲ་རྒྱས་ཉོན་མོངས་པ་མེད་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། འཁོར་བ་ནས་འཁོར་ཐུབ་ཀྱི་མ་རེད། ཡང་སྲིད་འགྲོ་གི་མ་རེད་གསུངས་ཡང་ད་ལྟ་དཔེ་དེ་ལ་མ་སོང་ནས་འོ་ད་འཕང་ལོ་ལ་དཔེ་སྦྱར་ནས་ཤིང་རྟ་གི་འོ་ད་འདུག་བྱས་ནས་གསུངས་པ་རེད་བ། ད་དེ་ལ་ཡང་སློབ་དཔོན་རྒྱལ་པོའི་སྲས་ཀྱིས་སྲིད་པའི་རྩ་བ་ཕྲ་རྒྱས་དྲུག་སྲིད་པའི་རྩ་བ་ཕྲ་རྒྱས་ཟེར་ཡ་གི་སྲིད་པ་དེ་ལ་ཡང་ངོས་འཛིན་བྱས་ཡོང་དུས་གཉིས་བཞག་པ་རེད་བ། ཡང་སྲིད་དང་ལས་ཀྱི་སྲིད་པ་གཉིས་ཀ་ལ་བཞག་དེ་ཡི་རྩ་བ་ད་ཕྲ་རྒྱས་ཟེར་འདུག་གསུངས་པ་རེད་བ། ད་ཡང་དེ་འདྲ་ང་ཚོ་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་ཡ་གི་ད་ཕྲ་རྒྱས་ངོས་འཛིན་བྱེད་སྟངས་དེ་ལ་ཡང་བྱེ་བྲག་སྨྲ་བ་དང་གནས་མ་བུ་པའི་གི་འདོད་པ་དང་མདོ་སྡེ་པ་གི་འདོད་ཚུལ་མི་འདྲ་བ་ཡོད་བ། བྱེ་བྲག་སྨྲ་བའི་གི་ཕྲ་རྒྱས་དེ་ཉོན་མོངས་པ་ཁོ་རང་ཀུན་དཀྲིས་ཁོ་རང་ལ་ཡང་ངོས་འཛིན་བྱེད་པ་བྱེད། གནས་མ་བུ་ཡི་འདོད་པ་དེ་གི་ཐོགས་པ་ལ་བྱེད་པ་བྱེད། མདོ་སྡེ་པའི་གི་ད་ས་བོན་ལ་ངོས་འཛིན་བྱེད་པ་རེད་བ། འོ་ད་འདུག་ཟེར་ནས་ད་ང་ཚོ་འདི་ལ་ཡང་སྲིད་པའི་རྩ་བ་ཕྲ་རྒྱས་དྲུག་ཟེར་དུས་ཕྲ་རྒྱས་དེ་ལ་དྲུག་དབྱེ་བར་བྱེད། དེ་ནས་ང་ཚོ་འདོད་ཆགས་དབྱེ་བའི་བདུན་དུ་བཤད་ལབ་དུས་ག་ལ་ཡང་བདུན་དུ་དབྱེ་བ་དེ་རེད་བ། འདོད་ཆགས་དེ་ལ་ཡང་སྲིད་པའི་འདོད་ཆགས་དང་འདོད་པའི་འདོད་ཆགས་གཉིས་དབྱེ་ཡོང་དུས་ག་ལ་ཡང་འདོད་ཆགས་དེ་ལ་གཉིས་དབྱེ་ཡོང་ནས་བདུན་དུ་བཤད་པ་བྱེད། ད་ལྟ་བ་ལྔ་སྟེ་འཇིག་ཚོགས་དང་ལོག་ལྟ་མཐར་འཛིན་ལྟ་བ། ལྟ་བ་དང་ནི་སྟོབས་བཅུ་ཆོས་རྣམས་འཛིན་དང་10་ཟེར་བའི་སྐབས་དེ་ལ་ཡང་ཕྲ་རྒྱས་ལ་10་དབྱེ་བ་དེ་ཆགས་ཀྱི་ཡོད་རེད་བ། ད་དེ་མ་དེ་དག་བཅུ་དང་བདུན་བདུན་བརྒྱད་ཞེས་པ་ནས། འདི་དག་91་འདོད་ཅེས་པའི་བར་ལ་ཡང་ཕྲ་རྒྱས་91་དུ་དབྱེ་བ། ད་དེ་ང་ཚོ་ཁ་སང་རོབ་ཙམ་ཞུས་ཚར་བའི་སྐད་ཆ་རེད། ད་ད་ལྟ་ང་ཚོ་ག་པར་སླེབས་བསྡད་ཡོད་རེད་ཟེར་ན། ད་སྲིད་རྩེའི་ལས་ཀྱིས་བཟོད་པ་ཡི། གཞོམ་བྱ་མཐོང་བས་སྤང་བྱ་ཉིད། ལྷ་ཀྱི་དོན་དང་དགོངས་ཉིད་བཟོད་པས་གཞོམ་པའི་དགོངས་གང་ན་ད་རྩ་བ་དེ་སླེབས་བསྡད་ཡོད་རེད། ད་དེ་གི་དོགས་གཅོད་སླེབས་པ་རེད་བ། ད་དོགས་གཅོད་ག་འདྲ་སེ་སླེབས་པ་རེད་ཟེར་དུས་ག་ལ་ཡང་ང་ཚོ་རྩ་བའི་གི་ཐོབ་སྤང་དེ་ལ་ཡང་ཐོབ་སྤང་88་ཡོད་རེད་བ། གོ་འཕང་དེ་ལ་ངོ་བོའི་སྒོ་ནས་བཤད་ན་བཞི་བྱས། ཁམས་ཀྱི་སྒོ་ནས་བཤད་ན་10་ཡར་སྦྱར་ཡོང་དུས། ད་ཁམས་ཀྱི་སྒོ་ནས་བཤད་ན་10་ཡོད་དེ་ཡར་སྦྱར་ཡོང་དུས་88་སྒོ་ལ་10་ཡར་སྦྱར་ཡོང་ནས་98། དེ་ལྟར་98་འདོད་ཟེར་ཡ་གི་98་གྲངས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། ད་དེ་ལྟར་ང་ཚོ་འདོད་པའི་ག་ཚོད་ཐོབ་སྤང་ལ་88་ཡོད་དུས་ག་ལ་འདོད་པ་ལ་32་བྱས། ཁམས་གོང་མ་གཉིས་ལ་21 21་བྱས་དུས་56་བྱས། ཆོས་སྡོམ་པའི་ཐོབ་སྤང་88་ཡོད་པ་བྱས། ད་ཐོབ་སྤང་88་པོ་དེ་དག་མཐོང་ལམ་ཁོ་ན་གིས་སྤང་བྱ་རེད་དམ། ཡང་མཐོང་སྒོམ་གཉིས་ཀ་གིས་སྤངས་པ་ཡོད་རེད། ད་ང་ཚོ་གྲུབ་མཐའ་གོང་མ་བྱས་པ་ཡིན་ན། མཐོང་སྤང་ཡིན་ན་མཐོང་ལམ་གྱིས་སྤངས་པ་མ་གཏོགས་སྒོམ་ལམ་གྱིས་སྤངས་པ་བཞག་གི་མ་རེད་བ། བྱས་དེ་འདྲ་ཡིན་དུས་ཡང་བྱེ་བྲག་སྨྲ་བ་གིས་ཏོག་ཙམ་མི་འདྲ་བ་བྱས་ནས་བྱས་ན། མཐོང་སྤང་ཡིན་ན་ཡང་མཐོང་ལམ་ཁོ་ན་གིས་སྤངས་པའི་ཁྱབ་པ་ཡོད་མ་རེད། བྱས་དེ་ང་ཚོས་མཆིམས་མཛོད་ཀྱི་ནང་དེ་འདྲ་རེད་འདུག་གལ་ཏེ་ཐོབ་སྤང་གི་ཉོན་མོངས་པ་དེ་དག་མཐོང་ལམ་ཁོ་ན་གིས་སྤང་བར་བྱ་བ་ཡིན་ནམ་ཞེ་ན། ཁྱད་པར་ཡོད་དེ་གསུང་གི་འདུག་ད་ལྟ་ང་ཚོས་མཛོད་རང་འགྲེལ་ནས་བྱས་པ་ཡིན་ན་བྱས་པ་བྱས་ནས། ཅི་མཐོང་སྟེ་སྤང་བར་བྱ་བའི་ཆོས་ཕྲ་རྒྱས་སུ་བྱས་པ་གང་དག་ཡིན་པ་དེ་དག་ངེས་པར་མཐོང་ལམ་ཁོ་ན་གིས་སྤང་བར་བྱ་ན་དམིགས་པ་མ་ཡིན་ནོ། འོ་ན་ཇི་ལྟ་བུ་ཞེ་ན། སྲིད་རྩེའི་ལས་ཀྱིས་བཟོད་པ་ཡི། གཞོམ་བྱ་མཐོང་བས་སྤང་བྱ་ཉིད། སྲིད་པའི་རྩེ་མོ་ཡི་ས་ལས་སྐྱེས་པའི་ཕྲ་རྒྱས་གང་དག་ད་སྲིད་རྩེ་ཟེར་དུས་ཀྱི་ཕྲ་རྒྱས་ཀྱི་ཡོད་རེད་བ། འོ་སྲིད་རྩེ་གི་ཕྲ་རྒྱས་གང་ཡིན་པ་དེ་དག་ནི་རྗེས་སུ་ཤེས་པའི་བཟོད་པ། ད་ང་ཚོ་ཆོས་བཟོད་བཞི་དང་ག་ཚོད་རྗེས་བཟོད་བཞི་ཡོད་རེད་བ། བྱས་ཙང་རྗེས་བཟོད་བཞི་གི་སྤང་བྱ་ཁོ་ན་ངེས་པ་རེད་མ་གཏོགས། སྲིད་རྩེ་ལས་སྐྱེས་པའི་གི་ད་ཐོབ་སྤང་ཕྲ་རྒྱས་གང་ཡིན་པ་དེ། མཐོང་ལམ་ད་རྗེས་བཟོད་ཀྱི་སྤང་བྱ་ཁོ་ན་ངེས་པ་རེད་ཅེས་གསུང་གི་ཡོད་རེད་བ། རྗེས་སུ་ཤེས་པའི་བཟོད་པས་གཞོམ་པར་བྱ་བ་དེ་དག་ནི་མཐོང་བར་བྱ་བ་ཁོ་ན་ཡིན་གྱི། བསྒོམ་པར་སྤང་བར་བྱ་བ་དག་ནི་མ་ཡིན་ནོ། དེར་སྲིད་རྩེའི་ལས་ཀྱིས་བཟོད་པ་ཡི། སྦྱོང་བྱེད་མཐོང་བའི་སྤང་བྱ་ཉིད་ཟེར་དུས། ཁྱད་པར་ཡོད་རེད། ཁྱད་པར་ག་རེ་ཡོད་རེད་ཟེར་ན་མཐོང་ལམ་ཁོ་ན་གི་སྤང་བྱ་ཡིན་པ་དང་མ་ཡིན་པ་ཅི་རིགས་ཡོད་རེད། ད་མཐོང་ལམ་ཁོ་ན་གི་སྤང་བྱ་ག་རེ་ཡོད་རེད་ཟེར་ན། སྲིད་རྩེ་ལས་སྐྱེས་པའི་ཟེར་དུས་སྲིད་རྩེའི་སས་བསྡུས་ཀྱི་ཨ་ནི་མཐོང་སྤང་དེ། ཨ་ནི་སྲིད་རྩེ་གི་ད་ལྟ་སས་བསྡུས་ཀྱི་མཐོང་སྤང་སྤང་བྱའི་གི་རྗེས་བཟོད་བཞི་ཡོད་རེད་བ། འོ་རྗེས་བཟོད་བཞི་དང་ད་རྗེས་བཟོད་བཞི་དང་རྗེས་ཤེས་ག་ཟེར། རྗེས་བཟོད། རྗེས་བཟོད་ལབ་བཞག་འགྲིག་གི་འདུག་འོ་དེ་རྗེས་སུ་ཤེས་པའི་བཟོད་པས་ཀྱི་ཨ་ནི་སྤང་བར་བྱ་བའི་ཁོ་ན་ངེས་པ་རེད། དེ་གཅིག་བྱས། ད་སྲིད་རྩེ་མ་གཏོགས་པའི་ད་ལྷག་མ་བརྒྱད་ཡོད་རེད་བ། ཅི་ཡང་མེད་མན་ཆད་ནས་འདོད་པ་བར་དུ་ཡོད་རེད་བ། བྱས་ཙང་ཅི་ཡང་མེད་མན་ཆད་ཀྱི་འདོད་པ་བར་དུ་ལ་ཡང་མཐོང་སྤང་གང་ཡིན་པ་དེ་ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་གསུངས་དུས་སྐབས་ལ་ཡང་བྱས་ཙང་ལྷག་བཅས་ཟེར་ཏེ་ལྷག་མ་དེ་ལ་ཡང་ཅི་ཡང་མེད་མན་ཆད་ནས་འདོད་པའི་བར་གྱི་ད་མཐོང་སྤང་གང་ཡིན་པ་དེ། ཨ་ནི་མཐོང་སྒོམ་གཉིས་ཀྱིས་ཟེར་དུས་སྐབས་ལ་ཡང་མཐོང་ལམ་གྱིས་སྤངས་པ་ཡང་ཡོད་རེད། སྒོམ་ལམ་གྱིས་སྤངས་པ་ཡང་ཡོད་རེད་དེ་གསུངས་ཡོང་གི་རེད་བ། བྱས་ཙང་འཇུག་པ་རང་ག་མཛོད་རང་འགྲེལ་ནས་བྱས་པ་ཡིན་ན། ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས། བཟོད་པར་བྱ་བ། བཟོད་པས་ཀྱིས་གཞོམ་པར་བྱ་བ་ཞེས་བྱ་བ་བཞིར་ཏེ། ས་ལྷག་མ་དག་ནི་ཆོས་དང་རྗེས་སུ་ཤེས་པའི་གི་བཟོད་པས་སྤང་བར་བྱ་བའི་ཕྲ་རྒྱས་ཡོད་པ་རྣམས་ནི་ཅི་རིགས་པར་ཟེར་ན། ད་འདོད་པ་ནས་ག་སོ་ཅི་ཡང་མེད་བར་དུ་ཡང་ད་ཟེར་ནས་འདྲ་ཅི་ཡང་མེད་ནས་འདོད་པའི་བར་གྱི་མཐོང་སྤང་དེ་ཅི་རིགས་པར་འཕགས་པ་རྣམས་ཀྱིས་མཐོང་བས་སྤང་བར་བྱ་བ་ཡིན་ལ། འཕགས་པ་རྣམས་ཀྱིས་མཐོང་ལམ་གྱིས་སྤང་གི་རེད། སོ་སོ་སྐྱེ་བོ་རྣམས་ཀྱིས་ནི་སྒོམ་པས་སྤང་བར་བྱ་བ་དག་ཡིན་ནོ་ཟེར་ནས། བྱིས་པ་སོ་སོ་སྐྱེ་བོ་ཡིན་ན། ཅི་ཡང་མེད་མན་ཆད་ནས་འདོད་པའི་བར་གྱི་ས་ལྷག་མ་བརྒྱད་ཀྱི་སས་བསྡུས་ཀྱི་མཐོང་སྤང་དེ་ཚོ། སོ་སོ་སྐྱེ་བོ་རྣམས་ཀྱིས་ནི་སྒོམ་ལམ་གྱིས་སྤང་གི་རེད། འཕགས་པ་རྣམས་ཀྱིས་ནི་མཐོང་ལམ་གྱིས་སྤང་གི་རེད། དེ་གསུངས་ཡོང་གི་འདུག་བ། འོ་ད་འདུག་སེ་བྱས། ད་བཟོད་པས་གཞོམ་མིན་སྒོམ་ཁོ་ན་གསུངས་དུས་སྐབས་ལ་ཡང་། ཕྲ་རྒྱས་གང་ཞིག་ལ་ཡང་མཐོང་ལམ་བཟོད་པས་ཀྱི་གཞོམ་བྱ་མ་ཡིན་པ་ཐམས་ཅད་དེ་སྒོམ་ལམ་ཁོ་ན་གི་སྤང་བྱ་རེད་གསུང་གི་རེད། བྱས་ན་བཟོད་པས་གཞོམ་མིན་ཡིན་ལབ་དུས། ཡང་ཕྲ་རྒྱས་གང་ཞིག་མ་ལབ་པ་ཡིན་ན་བཟོད་པས་ཀྱི་གཞོམ་བྱ་མ་ཡིན་ན་སྒོམ་ལམ་ཁོ་ན་གི་སྤང་བྱ་ཡིན་མིན་ཆགས་ཀྱི་མ་རེད། བྱས་ན་ཕྲ་རྒྱས་གང་ཞིག་ལ་ཡང་བཟོད་པས་ཀྱི་གཞོམ་བྱ་མ་ཡིན་པ་གང་ཡིན་པ་དེ་ཨ་ནི་སྒོམ་ལམ་ཁོ་ན་གི་སྤང་བྱ་རེད། ད་འདི་སྐབས་ཐོག་ལ་དོན་ཚན་གསུམ་འདྲ་ཅིག་ཡོང་གི་འདུག་སྲིད་རྩེའི་ལས་ཀྱིས་བཟོད་པ་ཡི། སྦྱོང་བྱེད་མཐོང་བའི་སྤང་བྱ་ཉིད་ཟེར་ཡག་གི་སྡེ་ཚན་གཅིག་བྱས། ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་ཟེར་ཡག་གི་སྡེ་ཚན་གཉིས་བྱས། བཟོད་པས་གཞོམ་མིན་སྒོམ་ཁོ་ན་སྡེ་ཚན་གསུམ་ཡོང་གི་འདུག་ད་འདི་ལ་ཡང་དོགས་གཅོད་ག་རེ་གནང་བསྡད་ཀྱི་རེད་ཟེར་ན། ད་ལྟ་ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་ཟེར་ད་འདི་སྒང་ལ་དཀའ་གནད་ཞིག་ཐུག་བསྡད་ཡོད་རེད། གང་ཡིན་ཟེར་ན་འདིའི་སྐོར་ལ་ཡང་ཚིག་ཟིན་འགྲོ་སྟངས་བྱས་པ་ཡིན་ན་ལྷག་བཅས་མཐོང་དང་སྒོམ་གཉིས་ཀྱིས་གསུང་ཡ་དེ་གིས་ད་ལྟ་སྤང་གཉེན་ཅིག་ཅར་བ་འདོད་མཁན་ཚོ་ལ་ཡང་ད་འདི་གི་ལུང་འདི་ཡང་དཀའ་གནད་ཅིག་ཆགས་བསྡད་ཡོད་རེད། བྱས་ཙང་སྤང་གཉེན་ཅིག་ཅར་བ་མི་འདོད་ཚུལ་གྱི་ལུང་འདི་དྲངས་ནས་སྤང་གཉེན་ཅིག་ཅར་བ་མེད་པ་དེ་སྒྲུབ་གནང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་ད་ལྟ་ང་ཚོ་འདི་ལ་དོགས་གཅོད་བྱས་པ་ཡིན་ན། ཚིག་ཟིན་ཁོ་རང་ལ་ཡོད་པ་ནང་བཞིན་བྱས་ནས། ལྷག་མ་ཟེར་དུས་སྐབས་ལྷག་མ་ལས་སྐྱེས་པ་ཟེར་དུས་སྐབས་ད་ལྷག་མ་ཅི་ཡང་མེད་མན་ཆད་ནས་འདོད་པའི་བར་གྱི་སས་བསྡུས་ཀྱི་ད་ས་ལྷག་མ་བརྒྱད་ཀྱི་སས་བསྡུས་ཀྱི་མཐོང་ལམ་དེ་ལ་ཡང་མཐོང་སྤང་དེ་ལ་ཡང་འཕགས་པ་རྣམས་ཀྱིས་མཐོང་ལམ་གྱིས་སྤང་གི་རེད། ཨ་ནི་སོ་སོ་སྐྱེ་བོ་རྣམས་ཀྱིས་སྒོམ་ལམ་གྱིས་སྤང་གི་རེད་ལབ་པ་རེད་བ། ད་དེ་འདྲ་ལབ་པ་ཡིན་ན་འོ་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་མཐོང་སྤང་ཉོན་མོངས་ཆོས་ཅན། ཡང་སོ་སོ་སྐྱེ་བོ་རྣམས་ཀྱིས་སྒོམ་ལམ་གྱིས་སྤངས་པ་ཡིན་པར་ཐལ། ད་ད་གིན་ང་ཚོ་མཛོད་རང་འགྲེལ་ནས་གསུངས་པ་ནང་བཞིན་བྱས་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ནི་སྒོམ་པས་སྤང་བར་བྱ་བ་དག་ཡིན་ནོ་གསུངས་པ་རེད་བ། ད་ནི་ང་ཚོ་མཆན་མཛོད་ནས་བྱས་པ་ཡིན་ན་ཡང་འདི་ཡོང་གི་འདུག་སྲིད་རྩེ་ལས་གཞན་པའི་མཐོང་སྤང་ས་ལྷག་མ་ཅི་ཡང་མེད་པའི་སྐྱེ་མཆེད་མན་ཆད་ལས་སྐྱེས་པའི་མཐོང་སྤང་རྣམས་ནི་ཨ་ནི་མཐོང་བ་དང་། སྒོམ་པའི་ལམ་གྱིས་ཅི་རིགས་པར་སྤངས་ཏེ། ཡང་མཐོང་ལམ་དང་སྒོམ་ལམ་ཅི་རིགས་སྤང་གི་རེད། འོ་ན་ག་འདྲ་སེ་རེད་ཟེར་ན་འཕགས་པ་རྣམས་ནི་མཐོང་ལམ་དང་སོ་སོ་སྐྱེ་བོ་རྣམས་ནི་ས་གོང་མ་ལ་ཡང་བྱ་བ་དང་ད་ང་ཚོ་ཞི་རགས་རྣམ་ཅན་གྱི་བློ་ཟེར་གི་རེད་བ། སོ་སོ་སྐྱེ་བོ་རྣམས་འཇིག་རྟེན་པའི་སྒོམ་ལམ་ཡིན་ཙང་དུས་ཁོ་ཞི་རགས་རྣམ་ཅན་གྱི་བློ་ཆགས་དགོས་རེད། བྱས་ན་ཞི་རགས་རྣམ་ཅན་གྱི་ལྟ་ཡོད་ཀྱི་འཇིག་རྟེན་པའི་སྒོམ་ལམ་གྱིས་ཀྱང་སྤང་བར་བྱ་རོ་གསུང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་ག་རེ་གནང་དགོས་ཟེར་ན་འོ་ན། ཡང་འདོད་པའི་སས་བསྡུས་ཀྱི་མཐོང་སྤང་ཉོན་མོངས་ཆོས་ཅན། སོ་སོ་སྐྱེ་བོ་རྣམས་ཀྱིས་བྱས་ན་ཞི་རགས་རྣམ་ཅན་གྱི་འཇིག་རྟེན་པའི་སྒོམ་ལམ་གྱིས་སྤངས་པ་ཡིན་པར་ཐལ། དེ་ལབ་སོང་ན་ཨ་ནི་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་པའི་སོ་སོ་སྐྱེ་བོ་ཅིག་ཡོད་པར་ཐལ། རེད་བ། ད་ང་གང་ལྟར་ཀྱང་ང་ཚོ་ཞི་རགས་རྣམ་ཅན་གྱི་བློ་ལ་བརྟེན་ནས་འཇིག་རྟེན་པའི་སྒོམ་སྤང་སུ་གྱུར་པའི་འཇིག་རྟེན་པའི་སྒོམ་མ་ལབ་པ་བྱས་ནས་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་པ་ཅིག་ཡོད་པར་ཐལ། ད་ཡོད་ཟེར་ན། བྱས་ན་བསམ་གཏན་གྱི་དངོས་གཞི་ཐོབ་པའི་ད་ཅི་ཡང་མེད་མན་ཆད་ཀྱི་དངོས་གཞི་ཟེར་ན་ཡང་མིན་ན་སྲིད་རྩེའི་དངོས་གཞི་ཐོབ་པའི་དངོས་པོ་རྟག་པ་སྨྲ་བའི་ཕྱི་རོལ་པ་ཅིག་ཡོད་རེད་བ། འོ་དེ་ཞུ་ན་ཡང་འགྲིག་གི་རེད། ཆོས་ཅན་དེ་བླུགས་ན་ཡང་འགྲིག་གི་རེད། དེ་ཆོས་ཅན། བྱས་ཙང་ཞི་རགས་རྣམ་ཅན་གྱི་འཇིག་རྟེན་པའི་སྒོམ་ལམ་ལ་བརྟེན་ནས་ཡང་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་པ་ཡིན་པར་ཐལ། འདོད་ཟེར་ན་འདོད་པའི་སས་བསྡུས་ཀྱི་ཉོན་མོངས་སྤངས་པ་ཡིན་ན་འདོད་པའི་སས་བསྡུས་ཀྱི་ལྟ་བ་ལྔ་ཡོད་རེད་བ། མཐོང་སྤང་ཉོན་མོངས་དེ་ལ་ལྟ་བ་ལྔ་ལྔ་ཡོད་རེད་བ། ལྟ་བ་ལྔ་ཀ་སྤངས་པ་ཡིན་པར་ཐལ། འདོད་ལབ་ཟེར་ན་འདོད་པའི་སས་བསྡུས་ཀྱི་འཇིག་ལྟ་ཡང་སྤངས་པ་ཡིན་པར་ཐལ། རྟག་ལྟ་ཡང་སྤངས་པ་ཡིན་པར་ཐལ། འདོད་པའི་སས་བསྡུས་ཀྱི་འཇིག་ལྟ་སྤངས་པ་མ་ཡིན་པར་ཐལ། གང་ཟག་གི་བདག་འཛིན་སྤངས་པ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། གང་ཟག་གི་བདག་འཛིན་གྱི་ཞེན་ཡུལ་མེད་པར་མ་རྟོགས་པའི་ཕྱིར། རེད་བ། ད་ག་ནང་བཞིན་ཁོའི་རྒྱུད་ལ་ཡང་དངོས་པོ་རྟག་པ་སྨྲ་བའི་ཕྱི་རོལ་པ་དེ་གི་ཡིན་ན། རྟག་པ་ལྟ་བའི་གི་ལྟ་བ་རྒྱུད་ལ་ཡོད་པའི་ཕྱིར། དེ་ན་མི་རྟག་པ་གི་ཕྱིར་ན་མི་རྟག་པ། རྟག་འཛིན་མ་སྤངས་པར་ཐལ། རྟག་འཛིན་གྱི་ཞེན་ཡུལ་མེད་པར་མ་རྟོགས་པའི་ཕྱིར། མ་རྟོགས་པར་ཐལ། ཁོའི་རྒྱུད་ལ་ཡང་རྟག་འཛིན་ཡོད་པའི་ཕྱིར། རྟག་འཛིན་ཀུན་བཏགས་ཡོད་པའི་ཕྱིར། འོ་འདུག་སེ་ནས་ཁྱབ་པ་ཡོད་པར་ཐལ། ག་ཚོད་འདོད་ཡོན་སུན་དབྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་གསུངས་པ་རེད་བ། བྱས་ཙང་འདོད་ཡོན་སུན་དབྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཞེས་གསུངས་པའི་ཕྱིར། བྱས་ཙང་དཔེར་ན་རྟག་འཛིན་དང་། ད་ང་ཚོ་ན་འཇིག་ལྟ་ལ་སོགས་པ་དེ་ཚོ་གི་ཞེན་ཡུལ་མེད་པ་རྩ་བ་ཉིད་ནས་མ་རྟོགས་པ་ལ་ཡང་དེ་སྤངས་པ་རྩ་བ་ཉིད་ནས་མེད་པའི་ཕྱིར། མེད་པར་ཐལ། འདོད་ཡོན་སུན་དབྱུང་མེད་པ་དེ་སྤོང་བ་ནི་ནུས་མ་ཡིན་ཞེས་གསུངས་པའི་ཕྱིར། འོ་དེ་གཅིག་ལས་ཀྱི་འདུག་བ། གཉིས་པ་ལ་ཡང་། དེ་འདྲའི་གི་ཕྱི་རོལ་པ་དེ་ཚོ་གིས། ག་རེ་སྲིད་རྩེ་དངོས་གཞི་ཐོབ་པའི་གི་ཕྱི་རོལ་པ་དེ་ཚོ་གིས། འཇིག་ལྟ་ཡང་སྤངས་པར་ཐལ། འཇིག་ལྟ་མ་སྤངས་པར་ཐལ། འཇིག་ལྟ་གི་ཞེན་ཡུལ་མེད་པར་མ་རྟོགས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མཛོད་ནང་ལ་ཡོད་རེད་བ། ག་རེ་ཟེར་སོང་། མཐོ་རིས་དོན་དུ་ག་རེ་ཟེར་མངོན་མཐོ་དང་། བྲལ་བའི་དོན་དུ་དགོངས་རྫོགས་ཕྱིར། གསུང་གི་ཡོད་རེད་བ། བྱས་ན་བྲལ་བ་ཐར་པ་ཐོབ་པ་ལ་ཡང་བདག་འཛིན་གྱི་ཞེན་ཡུལ་མེད་པར་རྟོགས་དགོས་རེད། འོ་འདུག་སེ་མངོན་མཐོ་ལྷ་མིའི་གོ་འཕང་ཐོབ་པ་ལ་ཡང་ཚུལ་ཁྲིམས་རྒྱུ་ཚོགས་འགྲོ་དགོས་རེད། བྱས་ན་དེ་ཡིན་པ་ཡིན་སོང་ཙང་ཕྱི་རོལ་པ་ལ་ཡང་བྱས་ན་བྲལ་བའི་དོན་དུ་དགོངས་རྫོགས་མེད་པའི་ཕྱིར། རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པའི་སྟོང་པ་རྟོགས་པ་མེད་པའི་ཕྱིར། མེད་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པ་འཛིན་པའི་འཛིན་པ་སྤངས་པ་མེད་པར་ཐལ། འཇིག་ལྟ་སྤངས་པ་མེད་པར་ཐལ། བྱས་ན་པཎ་ཆེན་བསོད་ནམས་གྲགས་པ་གིས་བྱས་པ་ཡིན་ན། མཛོད་བཞི་ཆ་ར་ཟེར་ན་སྤངས་པ་མེད་གསུངས་པ་རེད། བྱས་ཙང་ད་ལྟ་ང་ཚོ་སྤང་བྱ་སྤྱི་ཆེ་བ་དང་སྤང་བྱ་རིམ་གྱིས་པ་གི་ཚད་བཞག་ཡོང་དུས་ག་ལ་ཁམས་གསུམ་གྱི་སྒོམ་སྤང་ཉོན་མོངས་རིམ་གྱིས་སྤངས་པ་དང་ཅིག་ཅར་དུ་སྤངས་པ་དེ་སྤང་བྱ་རིམ་གྱིས་པ་སྤྱི་ཆེ་བ་འཐད་ཀྱི་རེད་པས་ཟེར་ན་མི་འཐད་དེ། མཛོད་བཞི་ཆ་ར་ཟེར་ན་ལ་ཡང་འདོད་པའི་ཉོན་མོངས་སྤངས་པའི་གང་ཟག་ཡིན་ན་གཟུགས་གཟུགས་མེད་ཉོན་མོངས་སྤངས་པའི་གང་ཟག་ཡིན་དགོས་པའི་ཕྱིར་ཏེ། མཛོད་བཞི་ཆ་ར་ཟེར་གནས་དྲུག་པ། ཤོག་གྲངས་285་ནས་ཡོང་གི་འདུག་ཅེས་འདོད་པའི་སས་བསྡུས་ཀྱི་གང་བདག་འཛིན་སྤངས་པའི་གང་ཟག་ཡིན་ན་ཕྱི་མ་གཉིས་སྤང་དགོས་པའི་ཕྱིར། ཇི་ལྟར་འདོད་པའི་ཉོན་མོངས་སྤངས་ན་ཡང་གཟུགས་གཟུགས་མེད་ཀྱི་ཉོན་མོངས་སྤངས་པས་ཁྱབ་པར་ཐལ། ཁྱབ་པ་ལ་མཛོད་བཞི་ཆ་ར་ཟེར་ལ་ཞེས་གསུངས་པས་ཁྱབ་ན་ད་གིན་ང་ཚོས་སྲིད་རྩེ་དངོས་གཞི་ཐོབ་པའི་ཕྱི་རོལ་པ་ཆོས་ཅན། འོ་དེ། གཟུགས་མེད་ཀྱི་ཉོན་མོངས་སྤངས་པར་ཐལ། གཟུགས་མེད་ཀྱི་ཉོན་མོངས་མ་སྤངས་པར་ཐལ། སྲིད་རྩེའི་སས་བསྡུས་ཀྱི་ཉོན་མོངས་མཐོང་སྤང་ཉོན་མོངས་མ་སྤངས་པའི་ཕྱིར། ཁྱབ་པ་ཡོད་པ་ནི་སྲིད་རྩེའི་སས་བསྡུས་ཀྱི་མཐོང་སྤང་ཉོན་མོངས་སྤངས་པ་ལ་ཡང་བཟོད་པའི་ཁོ་ན་གི་སྤང་བྱ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ད་གིན་ང་ཚོས་ལུང་དྲངས་ཚར་བ། སྲིད་རྩེ་ལས་སྐྱེས་བཟོད་པ་ཡིས། གཞོམ་བྱ་མཐོང་བའི་སྤང་བྱ་ཉིད། ཅེས་སྲིད་རྩེའི་སས་བསྡུས་ཀྱི་མཐོང་སྤང་ཉོན་མོངས་དེ་ཚོ་བཟོད་པའི་ཁོ་ན་གི་སྤང་བྱ་རེད་མ་གཏོགས་འཇིག་རྟེན་པའི་ལམ་གྱིས་སྤངས་པ་མེད་གསུངས་པ་རེད། མེད་ན་བྱས་ཙང་དེ། འོ་དེ་འདྲ་གི་ཕྱི་རོལ་པ་གིས་གཟུགས་མེད་ཀྱི་ཉོན་མོངས་མ་སྤངས་པར་ཐལ། སྤངས་པར་ཐལ། འདོད་པའི་ཉོན་མོངས་སྤངས་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མཛོད་བཞི་ཆ་ར་ཟེར་ལས། ནི། འོ་འདོད་པའི་ཉོན་མོངས་སྤངས་པའི་གང་ཟག་ཡིན་ན་གཟུགས་གཟུགས་མེད་ཉོན་མོངས་སྤངས་པའི་གང་ཟག་ཡིན་དགོས་པའི་ཕྱིར་ཏེ། འདོད་པའི་སས་བསྡུས་གང་བདག་འཛིན་སྤངས་པའི་གང་ཟག་ཡིན་ན་ཕྱི་མ་གཉིས་སྤང་དགོས་པའི་ཕྱིར། རྟགས་མ་གྲུབ་ན། ཁྱབ་པ་མེད་གསུང་གི་ཡོད་ན། འདོད་པའི་སས་བསྡུས་ཀྱི་ཨ་ནི། གང་ཟག་གི་བདག་འཛིན་སྤངས་པའི་ཕྱི་རོལ་པ་ཡོད་པར་འདོད་དགོས་ལ། དེ་ལྟར་ན། བྲལ་བའི་དོན་དུ་དགོངས་རྫོགས་ཕྱིར་ཞེས་པ་དང་འདོད་ཡོན་སུན་དབྱུང་མེད་པ་ནི་དེ་སྤོང་བ་ནི་ནུས་མ་ཡིན་ཞེས་གསུངས། ཞེས་པ་མང་པོ་དང་འགལ་ལོ། ཟེར་ན་ཞེས་གསུངས་པས། ད་པཎ་ཆེན་གྱི་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། འོ་དེ་མེད་གསུང་གི་ཡོད་རེད། བྱས་ན་ད་ལྟ་སྤང་བྱ་སྤྱི་ཆེ་བ་འདོད་ཀྱི་ཡོད་པ་ཡིན་སོང་ཙང་། ཇི་ལྟར་ཅི་ཡང་མེད་མན་ཆད་ཀྱི་འདོད་པའི་སས་བསྡུས་ཀྱི་འདོད་པའི་བར་གྱི་ས་ལྷག་མ་བརྒྱད་ཀྱི་འདོད་པའི་ཉོན་མོངས་ད་ག་ཟེར་རྒྱུད་ཀྱི་ཉོན་མོངས་དེ་ཚོ་འཇིག་རྟེན་པའི་ལམ་གྱིས་སྤངས་པ་མེད་པའི་ཕྱིར། བྱས་ན་སོ་སོ་སྐྱེ་བོ་རྣམས་ཀྱིས་ད་གིན་ང་ཚོ་མཛོད་རང་འགྲེལ་གསུངས་པ་ནས་སོ་སོ་སྐྱེ་བོ་རྣམས་ཀྱིས་ནི་སྒོམ་པའི་ལམ་གྱིས་སྤང་བར་བྱ་བ་དག་ཡིན་ནོ་གསུངས་པ་ཡིན་ན། བྱས་ན་སོ་སོ་སྐྱེ་བོ་ད་ལྟ་ང་ཚོ་འདོད་པའི་ཉོན་མོངས་དང་བཅས་པ་ཡིན་ན་སོ་སོ་སྐྱེ་བོ་རྣམས་ཀྱིས་སྒོམ་པས་སྤང་བར་བྱ་བ་མ་ཡིན་པའི་ཕྱིར། འཇིག་རྟེན་པའི་སྒོམ་ལམ་ཞི་རགས་རྣམ་ཅན་གྱིས་སྤང་མ་ཐུབ་པའི་ཕྱིར། འོ་དེ་དོགས་གཅོད་གནང་གི་ཡོད་ད། ད་ཡང་འདི་ལ་ཕར་འཕྲོས་ནས་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བྱས་ན་སོ་སོ་སྐྱེ་བོ་རྣམས་ཀྱིས་སྒོམ་པའི་ལམ་གྱིས་སྤངས་པ་ཡིན་གསུངས་པ་རེད། བྱས་ཙང་སྒོམ་པའི་ལམ་གྱིས་སྤངས་པ་ལ་སྦྱར་བ་ཡིན་ན། ཨ་ནི་སོ་སོ་སྐྱེ་བོ་རྣམས་ལ་ཡང་སྒོམ་ལམ་ཡོད་པར་ཐལ། ད་ཞེ་ད་བཏང་གི་ཡོད་རེད་བ། སོ་སོ་སྐྱེ་བོ་རྒྱུད་ལ་སྒོམ་ལམ་ཡོད་པར་ཐལ། རེད་བ། སྒོམ་ལམ་མེད་ན་ནི་སོ་སོ་སྐྱེ་བོ་རྣམས་ཀྱིས་སྒོམ་པའི་གིས་སྤང་བར་བྱ་བ་དག་མ་ཡིན་པར་ཐལ། ཡིན་པར་ཐལ། མཛོད་རང་འགྲེལ་ལས། སོ་སོ་སྐྱེ་བོ་རྣམས་ཀྱིས་ནི་སྒོམ་པས་སྤང་བར་བྱ་བ་དག་ཡིན་ནོ། ཞེས་གསུངས་པས། གང་དགོས་རེད་བ། སྒོམ་ལམ་ཡོད་ཟེར་ན། བྱས་ན་སྒོམ་ལམ་ཡོད་ན་ནི་ཚོགས་ལམ་དང་སྦྱོར་ལམ་ཚུན་ནི་ཐོབ་ཡོད་མ་རེད། བྱས་ན་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་རྩ་ནས་མ་ཐོབ་པ་བྱས་ན་སྒོམ་ལམ་ཐོབ་པ་ཅིག་ཡོད་པར་ཐལ། དེ་ཡང་ཧ་ཅང་ཐལ་འགྲོ་གི་འདུག་བ། འོ་འདུག་སེ་བྱས་ན། ད་ཡང་སྤྱིར་བཏང་སྒོམ་ལམ་དེ་ལ་ཡང་ འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་བཤད་དགོས་རེད། ང་ཚོ་རྩ་བ་ནང་ལ་ཡ། ག་རེ་ཟེར། སྒོམ་པའི་ལམ་ནི་རྣམ་གཉིས་ཏེ་གསུངས་ཡོད་རེད། བྱས་ཙང་སྒོམ་པའི་ལམ་ནི་རྣམ་གཉིས་ཏེ་གསུངས་དུས་སྐབས་ལ་ཡ། སྒོམ་ལམ་དེ་ལ་ཡ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་ཟེར་ནས་ང་ཚོས་མཛོད་གནས་དྲུག་པ་མགོ་ལ་ཡོད་པ། མགོ་ལ་མར་ཡོད། སྒོམ་པའི་ལམ་ནི་རྣམ་གཉིས་ཏེ། མཐོང་སྤང་ཤེས་བྱ་ཟག་པ་མེད། བྱས་ཙང་སྒོམ་ལམ་དེ་ལ་ཟག་བཅས་ཟག་མེད་གཉིས་ཡོད་རེད། མཐོང་ལམ་དེ་ལ་ཟག་མེད་ཡིན་པས་ཁྱབ་ཀྱི་རེད་ཟེར། ད་ང་ཚོས་མཛོད་ལུགས་རེད་བ། མཛོད་ལུགས་ལ་མཐོང་ལམ་སྐད་ཅིག་16་མ། མཐོང་ལམ་སྐད་ཅིག་15་མ་དེ་མེད་ཡིན་སོང་ཙང་མཉམ་བཞག་ཤ་སྟག་རེད་བ། བྱས་ཙང་དེ་ཡིན་སོང་ཙང་སྒོམ་ལམ་དེ་ལ་འཇིག་རྟེན་པའི་སྒོམ་ལམ་དང་འཇིག་རྟེན་ལས་འདས་པའི་སྒོམ་ལམ་གཉིས་བཞག་ཡིན་པ་དང་། བྱས་དེ་ཡིན་དུས་འཇིག་རྟེན་པའི་སྒོམ་ལམ་དེ་སྒོམ་ལམ་ཡིན་པས་མ་ཁྱབ་པའི་ཕྱིར། རེད་བ། སོ་སོ་སྐྱེ་བོའི་རྒྱུད་ལ་འཇིག་རྟེན་པའི་སྒོམ་ལམ་ཡོད་པའི་ཕྱིར། ཡང་དེའི་དོགས་གཅོད་གནང་གི་འདུག་བ། ད་ཡང་འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་མ་ཡིན་ལབ་ན། འཇིག་རྟེན་པའི་སྒོམ་ལམ་སྒོམ་ལམ་མ་ཡིན་ན་ནི། ཡང་དེ་འདྲ་དེའི་སྐབས་དུ་མཆིམས་མཛོད་གནས་དྲུག་པ་མགོ་ལ་མར་མཐོང་ལམ་དང་སྒོམ་ལམ་གཉིས་ཀྱི་ཁྱད་པར་བརྒྱད་གསུངས་ཡོད་རེད། ཁྱད་པར་བརྒྱད་ཀྱི་ཁ་ཐོག་ལ་ཡང་ད་ལྟ་ང་ཚོ་དེ་རྟེན་གྱི་སྒོ་ནས་བཤད་པ་ཡིན་ན། སྤྱི་ཚུལ་ཡིན། སྤྱི་ཚུལ་གྱི་སྒོ་ནས་རྒྱུད་ལ་ཡོད་ཚུལ་བ་དང་རྒྱུད་ལ་ལྡན་ཚུལ་གྱི་སྒོ་ནས་བཤད་པ་ཡིན་ན། མཐོང་ལམ་འཕགས་པ་ཁོ་ན་དང་སྒོམ་ལམ་དང་བཅས་པ་གཉིས་ཀ་ལ་སྦྱར་ཡོད་རེད། བྱས་ཙང་རྒྱུད་ཀྱི་སྒོ་ནས་བཤད་ན། ག་རེ་ཟེར། མཐོང་ལམ་དུ་འཕགས་པ་ཁོ་ན་བྱས། སྒོམ་ལམ་དང་བཅས་པ་གཉིས་ཀ་ལ་སྦྱར་བ་མ་ཡིན་པར་ཐལ། དུ་སུ་སྣང་བའི་བཞག་ཡིན་པར་ཐལ། མཆིམས་མཛོད་ལས་ཞེས་གསུངས་པས། ཁྱེད་འཇམ་པའི་དབྱངས་དགོངས་པ་ཡིན་པར་བཞེད་དེ་མཆིམས་མཛོད་ལས། ཨ་ནི་མཐོང་སྒོམ་ལ་ཁྱད་པར་མང་དུ་ཡོད་དེ་ཟེར་མར་དྲངས་ཀྱི་འདུག་བ། ད་ཁྱད་པར་བརྒྱད་ཀྱི་ནང་ལོགས་ལ་ཕལ་ཆེར་ཁྱད་པར་བདུན་པ་དེ་ཡིན་ས་རེད། རྒྱུད་ལས་འཕགས་པ་ཁོ་ན་དང་བཅས་པ་གཉིས་ཀ་དང་གསུངས་འདུག་བ། བྱས་ཙང་མཐོང་ལམ་དེ་འཕགས་པ་ཁོ་ན་བྱས། སྒོམ་ལམ་དང་བཅས་པ་གཉིས་ཀ་ལ་སྦྱར་བ་མ་ཡིན་པར་ཐལ། བཅས་པ་གཉིས་ཀ་ལ་སྦྱར་བ་ནི་སྒོམ་ལམ་དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་པར་ཐལ། ཡོད་ན་ད་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་ན་བྱས་ཙང་ལམ་མ་ཞུགས་ནས་ཡོད་པར་ཐལ། ཕྱི་རོལ་པའི་རྒྱུད་ལ་ཡོད་པར་ཐལ། ཚོགས་ལམ་དང་སྦྱོར་ལམ་ཁྱོན་ནས་མ་ཐོབ་པ་བྱས་ནས་ལམ་མ་ཞུགས་ནས་ཡང་ཨ་ནི་སྒོམ་ལམ་ཡོད་པར་ཐལ། འོ་དེ་འདྲ་གི་དོགས་གཅོད་གནང་བསྡད་ཀྱི་རེད། ཡང་གྲུབ་མཐའ་གོང་མ་ལ་བྱས་པ་ཡིན་ན་དེ་ད་མཐོང་སྤང་ལ། མཐོང་ལམ་གྱིས་སྤངས་པ་མ་གཏོགས་སྒོམ་ལམ་གྱིས་སྤངས་པ་བཞག་གི་ཡོད་མ་རེད་བ། ད་དེ་འདྲ་མཆིམས་མཛོད་ཁོ་རང་ལ་མར་གསལ་པོ་བྱས་ནས་ཡོང་གི་འདུག་འདི་ལ་མདོ་སྡེ་པ་བསྟན་བཅོས་སྤྱོད་པ་བ་ལ་སོགས་པ་རྣམས་ནང་ལས། སོ་སོ་སྐྱེ་བོ་རྣམས་ཀྱིས་མཐོང་སྤང་སྤང་བ་ནི་མི་སྲིད་དེ་གསུངས་པ་རེད་བ། ད་བྱེ་བྲག་སྨྲ་བའི་གི་ཐུན་མོང་མ་ཡིན་པའི་བཤད་པ་རྒྱག་སྟངས་དེ་ལ། བྱས་ཙང་མཐོང་སྤང་དེ་ལ་ཡང་མཐོང་ལམ་དང་འཕགས་པ་རྣམས་ཀྱི་མཐོང་ལམ་གྱིས་སྤངས་པ་དང་། ཨ་ནི་སོ་སོ་སྐྱེ་བོ་རྣམས་ཀྱི་ཡིན་ན་ཞི་རགས་ཀྱི་རྣམ་པ་ཅན་གྱི་འཇིག་རྟེན་པའི་གི་ཨ་ནི་སྒོམ་ལམ་གྱིས་སྤངས་པ་ཡོད་ཟེར་གསུངས་པ་རེད། ད་དེའི་ཐོག་ལ་ཡང་དོགས་གཅོད་དེ་འདྲ་ཞིག་གནང་རྒྱུ་བྱས། དེ་ནས་ང་ཚོ་ད་ལྟ་བ་ལྔ་གི་མཚན་ཉིད་སླེབས་ཡོང་གི་འདུག་བདག་དང་བདག་གི་རྟག་ཆད་དང་མེད་དང་མེད་ལ་མཆོག་ལྟ་དང་། རྒྱུ་མེད་ལམ་མིན་དེ་ལྟ་བ་དེ་དག་ལྟ་བ་ལྔ་ཡིན་ནོ་ཟེར་ཡ་ད་ལྟ་བ་ལྔ་གི་མཚན་ཉིད་དེ་སླེབས་ཀྱི་ཡོད་རེད་བ། ད་ལྟ་བ་ལྔ་གི་ནང་ལོགས་ལ་ཡང་བཤད་ཟིན་དང་། ཨ་ནི་བཤད་བཞིན་པ་དང་འཆད་པར་འགྱུར་བ་ཟེར་ནས་གསུམ་གྱི་ཐོག་ནས་ཁྱད་པར་ཕྱེ་གི་འདུག་བ། ད་མཆིམས་མཛོད་ཁོ་རང་ནང་མར་གསུངས་ག་ཟེར་དགོས་མར་ཞུས་པ་ཡིན་ན། དེ་ལྟར་རྩ་བའི་ཉོན་མོངས་པ་ཕྲ་རྒྱས་དྲུག་ལས། ད་ལྟ་ཕྲ་རྒྱས་དྲུག་གི་ནང་དུ་ཕྱེ་བ་ཞིག་ཀྱང་འགྲིག་གི་འདུག་ཕྲ་རྒྱས་དྲུག་ལས་འདོད་ཆགས་དང་ང་རྒྱལ་དང་མ་རིག་པ་ནི་བཤད་ཟིན་གྱིས་གསུང་གི་འདུག་བ། ཐེ་ཚོམ་ནི་བདེན་པ་ལ་ཡང་བདེན་པ་དང་ལས་འབྲས་དང་དཀོན་མཆོག་ལ་སོགས་པ་རྣམས་ལ་དམིགས་ནས་རྣམ་པར་ཡིད་གཉིས་ཟ་བ་ལ་དམིགས་པ་ལ་རྣམ་པ་གཉིས་སུ་འཇུག་པའི་དགེ་བའི་ཕྱོགས་རྣམས་ལ་མི་འཇུག་པ་གཏིང་ཤེས་པའི་ལས་ཅན་ཡིན་པར་འཆད་པར་འགྱུར་ལ་གསུང་གི་འདུག་བ། ཁོང་ཁྲོ་ནི་ཡུལ་དྲུག་ལ་དམིགས་ནས་རྣམ་པར་སེམས་ཁེངས་ནས་ཁྲོ་བ་སྟེ་བདེ་བ་ལ་རེག་པར་མི་གནས་པ་དང་ཉེས་སྤྱོད་ཀྱི་གཏིང་ཤེས་པའི་ལས་ཅན་ནོ། ལྟ་བ་ནི་མཐོང་སྤང་ཁོ་ན་ངེས་ཤིང་། ད་ང་ཚོ་མཛོད་ལུགས་ལ་ཡང་ལྟ་བ་ལ་ཡང་མཐོང་སྤང་ཁོ་ན་ལྟ་བའི་ཉོན་མོངས་ཅན། ད་ཉོན་མོངས་ཅན་གྱི་ལྟ་བ་ཟེར་དགོས་རེད་བ། ཉོན་མོངས་ཅན་གྱི་ལྟ་བ་དེ་ལ་མཐོང་ལམ་མཐོང་སྤང་ཁོ་ན་ཡིན་པས་ཁྱབ་ཀྱི་ཡོད་རེད་བ། འོ་ན་འདུག་སེ་བྱས་ན་མཐོང་ལམ་ཁོ་ན་ངེས་ཤིང་རྟོགས་པའི་རང་བཞིན་ཅན་དུ་འདྲ་ཡང་། རྣམ་པ་དང་བྱེད་ལས་ཐ་དད་པའི་སྔར་མིང་གི་སྒོ་ནས་དབྱེ་བ་ཙམ་ཞིག་བསྟན་གྱི། རང་གི་ངོ་བོ་མ་བསྟན་པས་དེ་དག་གི་རྣམ་པ་ནི་རྣམ་པ་དང་ངོ་བོ་ནི་གསུང་གི་འདུག་ད་ཅི་ན་ག་རེ་ཟེར་དགོས་རེད། ལྟ་བ་ལྔ་གི་ད་ལྟ་བ་ལྔ་དེ་རྗེས་སུ་ལུགས་དང་མཐར་འཛིན་ལྟ་བ་དང་གསུངས་པ་ནང་བཞིན་ད་ལྟ་བ་ལྔ་གི་མཚན་ཉིད་ག་རེ་ཟེར་དུས། བྱས་ཙང་བདག་དང་བདག་གི་ཟེར་དུས་སྐབས་ལ་བདག་དང་བདག་གི་ལྟ་བ་ཟེར་དུས་སྐབས་ལ་ཡང་རྒྱུན་ཞུགས་ག་ཟེར་བ། འཇིག་ལྟ་གི་མཚན་ཉིད་རེད་བ། ད་ལྟ་ང་ཚོ་ཡིག་ཆ་ནང་ལ་བྱས་པ་ཡིན་ན་དེ་འདྲ་གསུངས་ཡོང་གི་འདུག་བ། ཕྱི་རོལ་ཉོན་མོངས་ཅན་ཡིན་པ་བཞི་བཅས་ལ། ཉེར་ལེན་གྱི་ཕུང་པོ་ལ་དམིགས་ནས་རང་བས་བདག་གམ་བདག་གི་བ་སྒྲོ་འདོགས་པ་དེ་ལ་ཡང་འཇིག་ལྟ་གི་མཚན་ཉིད་གསུངས་གི་འདུག་བདག་དང་བདག་གིར་ཟེར་དུས་སྐབས་ལ་ཡང་བདག་དང་བདག་གིར་ལྟ་བ་ཟེར། འདུག་སེ། ད་ད་ལྟ་ང་ཚོ་འདི་བདག་དང་བདག་གིར་ལྟ་བ་གསུངས་དུས་སྐབས་ལ་ཡང་། མཆིམས་མཛོད་ནང་ལ་ཡང་མར་གོ་བ་རྒྱག་སྟངས་དེ་ལ་ཡང་ག་འདྲ་ཡོང་གི་འདུག་ཟེར་ན། རྗེས་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས་རྣམ་ཤེས་ལ་ཡང་བྱེད་པ་པོ་ཡི་བདག་ཏུ་ལྟ་བ་དང་། ད་ཕུང་པོ་ལྷག་མ་བཞི་ཡོད་རེད། མིང་བཞིའི་ཕུང་པོ་ལ་ཡང་། ཡང་མིན་ན་མིང་བཞིའི་ཕུང་པོ་ལ་བདག་དང་། ཨ་ནི་གཟུགས་ཀྱི་ཕུང་པོ་ལ་ཡང་བདག་གིར་ལྟ་བ་ཟེར་ནས་མི་འདུག་ཡང་མིན་ན་ཕུང་པོ་ལྔ་ཡི་ནང་ལ་རྣམ་ཤེས་ཀྱི་ཕུང་པོ་ལ་ཡང་བྱེད་པ་པོ་ཡི་བདག་ལྟ་བ་དང་། ཕུང་པོ་གཞན་གཅིག་ལ་ཡང་དབང་བསྒྱུར་བྱ་གི་བདག་གི་བར་ལྟ་བ་ཟེར། ད་བདག་དང་བདག་གིར་ལྟ་བ་ཟེར་ཡ་དེ་ལ་གོ་བ་གཉིས་རྒྱག་གི་འདུག་བ། ཟག་བཅས་ཉེ་བར་ལེན་ཕུང་པོ་ལྔ། ད་ང་ཚོ་འཇིག་ཚོགས་ལ་ལྟ་བ་འཇིག་ཅིང་ཚོགས་པ་ཟེར་ཡ་དེ་ཟག་བཅས་ཉེར་ལེན་ཕུང་པོ་ སྐད་ཅིག་གིས་འཇིག་ཅིང་གཉིས་པོ་ཀྱང་འཇིག་ཅིང་ཨ་ནི་འདུས་ཤིང་བསགས་པ་ཅིག་ལ་ཡང་འཇིག་ཚོགས་ཟེར་གྱི་རེད་བ། ཟག་བཅས་ཉེར་ལེན་ཕུང་པོ་ལ་དམིགས་ནས་རྣམ་ཤེས་ཀྱི་ཕུང་པོ་བྱེད་པ་པོ་བདག་ཏུ་ལྟ་བ། ང་ཚོ་སྐབས་བཞི་པ་ག་དུ་ལ་ཡང་བྱེད་པོ་བྱེད་པོ་འཕེལ་བ་འདུ་བ་པོ་ཟེར་གྱི་ཡོད་བ། འོ་འདུག་སེ་རེད། འོ་རྣམ་ཤེས་ཀྱི་ཕུང་པོ་ལ་ཡང་བྱེད་པ་པོ་གི་བདག་ལྟ་བ་དང་། ཕུང་པོ་ལྷག་མ་གཞན་བཞི་པོ་དེ་ལ་ཡང་དབང་བསྒྱུར་བྱ་གི་བདག་གི་བ་ལྟ་བ། ཡང་ན་ཟེར་བ་ན་མིང་བཞི་ཡི་ཕུང་པོ་ལ་ཡང་བདག་ལྟ་བ་དང་། གཟུགས་ལ་ཡང་བདག་གི་བ་ལྟ་བ། གང་ལ་བདག་ཏུ་མངོན་པར་བརྟགས་པའི་གཞི་དེ་ཉིད་ལ་དམིགས་ནས་བརྟག་པའང་ད་དེ་ཆད་ལྟ་གི་མཐར་འཛིན་གྱི་ལྟ་བ་གི་མཚན་ཉིད་རེད་བ། རྟག་ཆད་དམ་ཟེར་དུས་ག་ལ་ཡང་མཐར་འཛིན་པའི་ལྟ་བ་གི་མཚན་ཉིད། ཟག་བཅས་ཉེར་ལེན་གྱི་ཕུང་པོ་འཇིག་ཚོགས་ལ་ལྟ་བའི་ལྟ་བ་ཡིས་གང་ལ་དམིགས་པའི་ཉེ་བར་ལེན་ཕུང་པོ་ལ་དམིགས་ནས་རྟག་པར་ལྟ་བ་དང་ཆད་པར་ལྟ་བ། དེ་རེད་བ། མཐར་ལྟ་དེ་ལ་ཡང་རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཡོད་རེད་བ། འོ་དེ་བྱས། རྟག་ཆད་དམ་ཟེར་དེ་བྱས། མེད་དམ་ཟེར་དུས་ག་ལ་ཡང་ལས་འབྲས་ལ་སོགས་པ་མེད་པར་ལྟ་བ་དེ་ལོག་ལྟ་གི་མཚན་ཉིད་རེད་བ། མེད་དམ་ཟེར་དུས། ད་ལྟ་ང་ཚོ་ཕྱིན་ཚུལ་སྐབས་སུ་ཤེས་བྱ་རབ་གསལ་ནས་ད་ག་རང་བྱས། དེ་ལ་དམིགས་ནས་རྟག་པའམ་ཆད་པར་སྒྲོ་འདོགས་པ་མཐར་ལྟ་གི་མཚན་ཉིད། ལས་འབྲས་ལ་སོགས་པ་མེད་པར་ལྟ་བ་ལོག་ལྟ་གི་མཚན་ཉིད། ལྟ་ངན་ལ་ལྟ་བ་ངན་པ་ལ་དམིགས་ནས་བདག་གྲོལ་དུ་སྒྲོ་འདོགས་པ་དེ་ལྟ་བ་མཆོག་འཛིན་གྱི་མཚན་ཉིད། དམན་ལ་མཆོག་ལྟ་དང་ཟེར་དེ་རེད་བ། དམན་ལ་མཆོག་ལྟ་དང་ཟེར་ལྟ་བ་ངན་པ་ལ་དམིགས་བདག་གྲོལ་ལྟ་བ་དེ་ལྟ་བ་མཆོག་འཛིན་གྱི་མཚན་ཉིད་བྱས། ད་སྒྱུ་མའི་ལམ་མིན་དེར་ལྟ་བ་ཟེར་དུས་ག་ལ་ཡ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་རེད་བ། ཚུལ་ཁྲིམས་དང་བརྟུལ་ཞུགས་ངན་པ་ལ་དམིགས་ནས་བདག་གྲོལ་དུ་སྒྲོ་འདོགས་པ་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་མཚན་ཉིད། རྒྱུ་མ་ཡིན་པ་ལ་རྒྱུ་ལྟ་བ་དང་ལམ་མ་ཡིན་པ་ལ་ལམ་ལྟ་བ་དེ་ལ་ཡ། ཨ་ནི་ག་རེ་ཟེར་སོང་། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་འཛིན་གསུང་དགོས་རེད་བ། ད་ལྟ་བ་ལྔ་ཡི་བྱེད་ལས་བཞག་འོང་དུས་ཕྱིན་ཚུལ་ནང་ལས་མ་གསལ་བོ་ཡོང་གི་འདུག་ལྟ་བ་ལྔ་པོ་དེ་དག་གི་ལས་ནི་ཟེར་རིམ་པ་དེ་ལྟ་བ་ངན་པ་ཐམས་ཅད་ཀྱི་རྟེན་བྱེད་པ་ཞེ་ན་འཇིག་ལྟ་གི་ལྟ་བ་ངན་པ་ཐམས་ཅད་ཀྱི་རྟེན་བྱེད་པ་རེད་འདུག་དབུ་མའི་ལམ་རྟག་ཆད་དུ་འཛིན་པ་སྤངས་ནས་རྟེན་འབྲེལ་དུ་ཤེས་པས་བར་དུ་གཅོད་པ་ཟེར་ཏེ་མཐར་འཛིན་གྱི་ལྟ་བ་རེད། དགེ་རྩ་གཅོད་ཅིང་མི་དགེ་བ་ལ་དང་དུ་འཛིན་པའི་རྟེན་བྱེད་པ་དེ་ལོག་ལྟ་རེད། ལྟ་བ་ངན་པ་ལ་ཡུལ་ཅན་དུ་འཛིན་པའི་ལྟ་བ་ངན་པ་ལ་མངོན་པར་ཞེན་པའི་གི་རྟེན་བྱེད་པ་དེ་ལྟ་བ་མཆོག་འཛིན་དེ་རེད་བ། དེ་གི་བྱེད་ལས་རེད། ངལ་བ་འབྲས་བུ་མེད་པའི་རྟེན་བྱེད་པའི་ལས་ཅན་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གྱི་བྱེད་ལས་དེ་གསུངས་ཡོང་གི་འདུག་བ། ད་ལྟ་བ་ལྔ་ཡི་ནང་ལ་ད་ལྟ་སྒྲོ་འདོགས་ཀྱི་ལྟ་བ་བཞི་དང་སྐུར་འདེབས་ཀྱི་ལྟ་བ་གཅིག་ལབ་ཀྱི་འདུག་བ། ད་ལྟ་ལོག་ལྟ་དེ་སྐུར་འདེབས་ཀྱི་ལྟ་བ་རེད། ད་ཡིན་ད་ལྟ་ང་ཚོའི་མཐར་ལྟ་གི་ནང་ལོགས་ལ་རྟག་པར་ལྟ་བ་དང་ཆད་པར་ལྟ་བ་གཉིས་ཡོད་རེད། བྱས་ཙང་དེའི་ནང་ལོགས་ཆད་པར་ལྟ་བ་དེ་སྐུར་འདེབས་ཆགས་འགྲོ་གི་རེད་བ། འདུག་སེ། ད་ད་ལྟ་ང་ཚོ་འདི་ལ་ཡ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ལ་ཡ་དོགས་གཅོད་གནང་བ་རེད། ད་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དོགས་གཅོད་གནང་ཡོད་དེ། ཕྱིན་ཚུལ་ནི་བྱས་ཡོད་དེ། གལ་ཏེ་དབང་ཕྱུག་ལ་སོགས་པ་རྒྱུ་མ་ཡིན་པར་རྒྱུ་ལྟ་བ་ལྟ་བའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་ཏུ་འཛིན་པ་ཅི་ཡི་ཕྱིར་ཀུན་འབྱུང་རྟོགས་པ་མ་ཡིན་ཏེ། རྒྱུ་ནི་ཀུན་འབྱུང་ཡིན་ལ་དེ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་ཕྱིར་རོ། དེ་ལྟར་ནའང་སྡུག་བསྔལ་མཐོང་བ་སྤང་བར་བྱ་བ་མ་ཡིན་པར་འགྱུར་རོ་ཞེ་ན། ད་ད་ལྟ་ང་ཚོ་ཡ་གི་ལྟག་མ་ལ། ག་རེ་ཟེར་བ། ཕྲ་རྒྱས་91་དུ་དབྱེ་ཡོང་དུས་ག་ལ་དེ་དག་བཅུ་དང་བདུན་བདུན་བརྒྱད་གསུངས་པ་རེད་བ། དེ་དག་བཅུ་དང་བདུན་བདུན་བརྒྱད་གསུངས་ཡོང་དུས།